ཚང་མ་ལོ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨོ་ད་དེ་རིང་སྤྱི་ཟླ་4པའི་གི་ཚེས་2ཆགས་བསྡད་འདུག་གཟའ་ཕུར་བུ། ད་དེ་རིང་ང་དེ་ཐད་གཏོང་སླེབས་དགོས་ཡ་གི་ད་རྒྱུ་མཚན་དེ་ཞུས་པ་ཡིན་ན། ཨ་ནི་ད་ད་རེས་འདི་ང་ཚོ་སྤྱི་འཐུས་ཀྱི་སྐབས་17པའི་གྲོས་ཚོགས་ཚོགས་འདུ་11པ་འདི་ད་སྤྱི་ཟླ་3པའི་གི་ཚེས་16ནས་30 ཕལ་ཆེར་31བར་དུ་ཡིན་པ་རེད་བ། ད་མཇུག་སྒྲིལ་བ་ཆགས་བསྡད་པ། འོ་ནི་ད་འདི་ནས་འདིའི་སྐབས་སུ་ད་ངེད་ཀྱི་ཨ་ནི་མང་པོ་གང་ཚ་ད་ལྟ་ཡ་རག་མ་སོང་། ཡིན་ནའི་ད་ཡང་མཚམས་མཚམས་ལས་ཀ་ཚུར་སླེབས་ནས་སྤྱི་འཐུས་གྲོས་ཚོགས་འདི་ལྟ་ཡ་གི་ཐབས་ཤེས་བྱས་པ་ཡིན་པ། ཐབས་ཤེས་བྱས་ནས་ཨ་ནི་ལྟ་བའི་བརྒྱུད་རིམ་ནང་ལ་ད་ངེད་ཀྱི་གལ་ཆེ་ཡ་གི་དེ་དོན་ཚན་ང་རང་ལ་ད་ཅིག་ག་རེ་ལབ་ད། ད་གཞན་པ་ད་གྲོས་བསྡུར་མང་པོ་བྱེད་ཡོད་རེད་བ། ནང་སྲིད་དང་དེ་ནས་དཔལ་འབྱོར་དང་འཕྲོད་བསྟེན་དང་མང་པོ་བྱེད་ཡོད་རེད་བ། ད་དེ་ཚོ་ང་འབྲེལ་བ་མེད་པ་བྱས། ཨ་ནི་ཆབ་སྲིད་ཐོག་ལ་ག་ལ་ང་དེ་རིང་ཚིག་ཁ་ཤས་ཤིག་བཤད་ཀྱི་ནི་འདོད་པ་བྱུང་སོང་། ད་འདི་ངས་སྤྱི་འཐུས་གྲོས་ཚོགས་ལྟ་ནས་ང་རང་གི་བསམ་ཚུལ་ད་ཡང་བཤད་ཀྱི་འདོད་པ་བྱུང་སོང་ཞུ་གི་ཡོད་རེད་བ། ཡང་ང་མཁས་པ་འདི་འདྲ་གང་ཡང་མ་རེད་བ། ང་རང་སྒེར་གྱི་ད་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་གི་བསམ་ཚུལ་བཤད་བྱས་ཀྱི་གོ་སྐབས་དེ་ཡོད་པའི་ཆ་ནས་ནི་ཨ་ནི་ད་ཐད་གཏོང་ལ་འདུག་ཟེར་ནས་བཤད་བྱས་ཀྱི་འདོད་པ་བྱུང་སོང་བ། ད་དོན་ཚན་གཉིས་ཡིན། དོན་ཚན་གཉིས། ཆབ་སྲིད་ཁོ་རང་ག་འགྲོ་གི་ཡིན། དང་པོ་འདི་ད་འདི་རེད་ཤག་ཁ་སང་ང་ཚོས་འདི་གཟིགས་འདུག་བོད་ཀྱི་འདི་ཐེབས་རྩ་ཁང་ཟེར་ཞིག་འདུག་ཐེབས་རྩ་ཁང་གི་འདིའི་ཐོག་ལ་བགྲོ་གླེང་ཞེ་པོ་ཅིག་གནང་སོང་། བོད་ཀྱི་འདི་ཐེབས་རྩ་ཁང་མ་རེད་ད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། འོ་འདིའི་ཐོག་བགྲོ་གླེང་ཤུགས་ཆེན་པོ་གནང་སོང་། འོ་འདི་གི་ད་ངེད་ཀྱི་ལྟ་བའི་བརྒྱུད་རིམ་ནང་ལ་ངས་འདི་ནས་ཡ་ཁ་ས་བི་ཌི་ཡོ་ཀི་ལིབ་འདི་འདྲ་ངས་ཁ་ཤས་སེབ་བྱས་པ་ཡིན་པ། སྤྱི་འཐུས་ནང་ལ་ཡ་ནས་བགྲོ་གླེང་གནང་པའི་སྐབས་ལ་ཡ། ཨ་ནི་འདི་ནང་ལ་ད་ངས་འདུག་ལྟ་དུས་ཕྱི་ལ། སྤྱི་འཐུས་ཡ་མདོ་སྟོད་སྤྱི་འཐུས་ནང་ལ། སྤྱི་འཐུས་ཁོ་རང་གི་མཚན་ལ་འདི་ཞུ་འདུག་ཁོ་རང་གི་མཚན་ལ་དཀོན་མཆོག་ཡར་འཕེལ་ལགས། དཀོན་མཆོག་ཡར་འཕེལ་ལགས་ཀྱིས་ནི་ཚིག་ག་སོགས་ད་གྲོས་ཚོགས་ནང་ལ་ཡག་པོ་གསུངས་སོང་བསམས་སོང་། འདི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་ད་དེང་དུས་ཀྱི་དུས་ཚོད་དང་མཉམ་དུ་འགྲོ་དགོས་ཡ་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་འདི་མི་འདྲ་གསལ་པོ་ཁོ་རང་གིས་འགྲེལ་བཤད་འདྲ་པོ་ཞིག་བསྐྱོན་སོང་། འདི་ངས་དངོས་གནས་དངོས་ཡོད་ཀྱི་གནས་ཚུལ་ཅིག་རེད་བསམ་གྱི་འདུག་ར། ཁོ་རང་གིས་དཔེ་བཞག་བཞག་སོང་། ཨ་ནི་ཞི་ཅིན་ཕིང་དང་པོ་རྐུབ་བཀྱག་སླེབས་དུས་སྐབས་2004 རྐུབ་བཀྱག་སླེབས་ནས་བྱས་ནས་ར། ཁོ་རང་གིས་ད་རྒྱ་ནག་ནང་ལ་ད་དམར་ཤོག་གི་ཁོ་རང་ཚོ་གི་འཆར་གཞི་དང་ལོ་ལྔ་ལྔ་གི་ནི་འཆར་གཞི་ཟིན་གྱི་འདུག་ཨ། འོ་ད་འདི་འདྲ་ཟིན་དུས་སྐབས་ལ་ད་ཁོ་རང་ད་ཐེངས་མ་གསུམ་བྱས་ཚར་བ་རེད་བ་ཞི་ཅིན་ཕིང་། འདི་ཁོ་རང་གིས་བྱས་པའི་སྐབས་ལ་ཨ་ནི་ཁོ་རང་གི་སྲིད་ཇུས་ག་འདྲ་ཟིན་གྱི་ཡོད་མེད། ད་གྲངས་ཉུང་མི་རིགས་དང་སྤྱི་བཏང་ཁོ་རང་རྒྱ་ནག་གང་ཟག་རེད་བ། འཛམ་བུ་གླིང་དང་ཚང་མ། ད་ང་ཚོ་ཐུག་པའི་འདི་གྲངས་ཉུང་མི་རིགས་ཆགས་དུས་ཁོ་རེད་བ། བོད་པ་འདི་གྲངས་ཉུང་མི་རིགས་གཅིག་ཆགས་དུས། གྲངས་ཉུང་མི་རིགས་ལ་སྲིད་ཇུས་ཟིན་སྟངས་འདི་ཁོ་རང་གི་ཞི་ཅིན་ཕིང་གི་ག་འདྲ་ཡོད་མེད་ཁོ་རང་བསམ་བློ་བཏང་སྟངས་དང་གཅིག་ཡོད་རེད་བ་ད། འོ་འདི་འདྲའི་ཐོག་ལ་ཨ་ནི་ཁོ་རང་གི་ག་ཚོད་ད་དཔེ་འདྲ་བཞག་སོང་ཨ། ཨ་ནི་དཔེ་དོ་དམ་པོ་བྱས་དང་གཅིག་ད་གང་ལྟར་བོད་པ་འདི་པུ་ར་རྒྱ་མིར་ཚུར་བསྒྱུར་ཡ། ང་ཚོའི་གི་སྐད་ཡིག་དང་ཨ་ནི་རིག་གཞུང་དང་ཚང་མ་མེད་པ་བཟོ་ཡ་གི་ཁོ་གི་འཆར་གཞི་ནག་པོ་ཞེ་པོ་ཅིག་བསྒྲིགས་ད། ད་ཁོ་རང་ད་ཕལ་ཆེར་ལོ་ག་ཚོད་རེད་ད། 10ལྷག་བྱས་ཚར་བ། ད་ཊརམ་གསུམ་པ་དེ་འགྲོ། ད་ལྟ་ཊརམ་གསུམ་པ་དེ་ཕལ་ཆེར་འགྲོ་མ་ད་ཊརམ་གཉིས་པ་དེ་འགྲོ་བསྡད་རེད་བ། ད་བྱེད་བཞིན་པ་ཡིན་དུས་ག་ལ་ད་གང་ལྟར་ཁོ་རང་གི་སྲིད་ཇུས་དེ་སྡུག་ཅག་ཞེ་པོ་ཅིག་ད་བོད་པ་ཐོག་ལ་འཛིན་དུས་ག་ལ་ནི། ང་ཚོས་གི་ད་ད་ལྟ་བཙན་བྱོལ་ལ་ད་ག་རེ་ཟེར་བ་ད། གཞུང་གི་ཨ་ནི། ད་རེས་ཀྱི་འདི་ག་ས་ད་འདི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་འདི་གི་དངོས་གནས་ཀྱི་ལས་ཀ་སྒྲུབ་ཀྱི་ཡོད་མེད་དང་འདི་ཐེ་ཚོམ་ཟ་ཡ་གི་གནས་སྟངས་འདྲ་པོ་ཆགས་བསྡད་འདུག་ཨ། སྤྱི་འཐུས་མང་པོ་ཅིག་གིས་ཁོ་རང་ཚོ་གི་བསམ་ཚུལ་ཞུས་སོང་ཨ། ཨ་ནི་འདི་ཐེབས་རྩ་འདི་ད་ལྟ་འདི་སྲིད་བྱུས་ཉམས་ཞིབ་ཁང་འདི་གི་ད་ལྟ་དུས་ཚོད་ལ་དཔག་འགྲོ་ཐུབ་མི་འདུག་འདི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་འདུག་ཨ་ནི་ད་ཉམས་ཞིབ་ཁང་ལ་ཕྱག་ལས་གནང་མཁན་ཡོད་རེད། ད་དེ་ཚོ་ལ་དགག་པ་རྒྱག་གི་ཡོད་མ་རེད་ད། ད་ང་ཚོ་ཡར་རྒྱས་ལ་ཐབས་མེད་དུས་ག་ལ་ཨ་ནི་འདི་གི་ད་གལ་ཆེན་པོ་ཅིག་འདི་བསྟི་གནས་འདི་གལ་ཆེན་པོ་ཞེ་པོ་བརྩིས་བྱས་ད། ང་ཚོ་རྒྱ་མི་ལ་ད་གདོང་ལེན་བྱེད་ཡ་གི་གང་ལྟར་ད་ཡ་གི་དྷ་རམ་ས་ལ་ལ་ད་གང་ལྟར་འདི་བསྟི་གནས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཨ་ནི་རྒྱ་མི་གི་སྲིད་ཇུས་དཔེ་མ་སྲིད་ངན་པ་ཟིན་པའི་པ་བས་ལ་ད་འདི་ལ་གདོང་ལེན་ག་འདྲ་བྱེད་དགོས་འདུག་ཟེར་བ། སྤྱིར་བཏང་ད་གདོང་ལེན་བྱེད་ཡ་དེ་སྐད་རྒྱག་ཡ་དང་ཅིག་འཛམ་གླིང་ཞུ་དེ་ག་ཚོད་ཝ་ཤིང་ཊོན་ཞུ་གཏུག་བྱེད་ཡ་དང་ད་དེ་ཚོ་ཅིག་མི་ཀོང་རེས་མི་ཆེན་པོ་དེ་ཐུག་ཡ་དང་ད་དེ་ཚོ་གནས་ཚུལ་ཁག་ཁག་རེད་བ། ཡིན་ནའི་ད་ང་ཚོ་སྤྱི་ཡོངས་ཀྱི་གཞུང་གི་སྒྲོམ་གཞི་ནང་ལ་ཡ། ལྟེ་གནས་དེ་གི་སོ་སོ་གི་ཡོད་རེད་བ་ད། ཉམས་ཞིབ་ཁང་ཁོ་རང་གི་ནི་གཞི་ཟིན་ས་ཅིག་ད་མི་ཚང་མས་ཀྱི་ད་ང་བོད་པ་ཡོད་དོ་ཚང་མ་གི་ད། བཙན་བྱོལ་ནང་ཡོད་པ་རེད། བོད་ནང་ཡོད་པ་རེད། ད་གང་ལྟར་བོད་པ་ཡིན་པའི་ཆ་ནས་ང་ཚོའི་བོད་གཞུང་གི་གང་ལྟར་ཨམ་རེ་ལ་གི་འོག་ལ་ད་ང་ཚོ་ཆགས་བསྡད་ཡོད་རེད་བ། ད་འདི་གི་སྒྲོམ་གཞི་གི་ཁོ་རང་གི་རྒྱ་མི་གི་ད་སྲིད་ཇུས་ཞི་ཅིན་ཕིང་གི་སྲིད་ཇུས་ངན་པ་འདི་ལ་གདོང་ལེན་བྱེད་ཡ་གི་ད་སྲིད་ཇུས་ཀྱི་གཏན་འབེབས་བྱེད་ས་ཡོད་ན་མེད་ན་ད་བསྟི་གནས་འདི་གི་ཨ་ནི་དེང་དུས་དང་དཔག་པའི་འགྲོ་ཐུབ་མི་འདུག་རྒྱུ་མཚན་མང་པོ་ཅིག་ཞུས་སོང་། ཨ་ཟེར་ན་ད་ད་ལྟ་དགེ་བཤེས་གོ་ཕན་བདེ་གིས་ཁོ་རང་གི་ཞུ་རྒྱུ་དེ་ངའི་ཀི་ལིབ་དེ་འདི་ནང་ལ་ཡོད། ཨ་ནི་སྤྱི་འཐུས་དེ་ད་ལྟ་དེ་ཁོ་རང་གི་བསྟན་པ་ཡར་འཕེལ། བསྟན་པ་ཡར་འཕེལ་མ་རེད་ད། དཀོན་མཆོག་ཡར་འཕེལ་གྱིས་མདོ་སྟོད་སྤྱི་འཐུས་སྔོན་མ་གཞོན་ནུ་གི་ཚོགས་གཞོན་རེ་ཅིག་གནང་སོང་། ཁོ་རང་གིས་ཞུས་སོང་། དེ་ངས་ད་ནི་ཀི་ལིབ་དེ་བླུགས་བཞག་ཡོད། ཨ་ནི་སྲིད་ཇུས་དེ་འོ་འདི་འདྲ་ཟིན་དགོས་རེད་ས། རྒྱ་མི་གི་སྲིད་ཇུས་ལོ་ལྔ་ལྔ་ནང་ལ་ཨ་ནི་གྲངས་ཉུང་མི་རིགས་དང་ད་ཚང་མ་ལ་སྲིད་ཇུས་ག་འདྲ་ངན་པ་ཟིན་གྱི་ཡོད་མེད། ཨ་ནི་འདི་གི་དཔག་པའི་གི་ཨ་ནི་ང་ཚོའི་རྡ་རམ་ས་ལ་ཡོད་པའི་གི་སྲིད་ཇུས་ཉམས་ཞིབ་ཁང་གི་ཨ་ནི་ར་ད་གང་ལྟར་རི་སར་ཆི་ཡག་པོ་གནང་བྱས་ཨ་ནི་ར་གདོང་ལེན་ག་འདྲ་བྱེད་དགོས་འདུག་རྒྱ་མི་གི་ཕྱོགས་ག་ཅིག་ཡོད་ར་ཌི་རེག་ཤན་ཁོ་ཚོས་ག་པར་འགྲོ་གི་ཡོད་མེད་འདི་ལ་དཔག་པའི་གི་ད་ང་ཚོས་གི་ཡ་གདོང་ལེན་བྱེད་ཡ་གི་སྲིད་ཇུས་ཅིག་བཟོ་དགོས་ར་ད། ད་ང་ཚོ་བྱེད་བཞིན་པ་འདི་ད་མང་ཆེ་ད་ར་ར་བ། ང་ཚོ་ཅིག་ཞུ་གཏུག་བྱེད་ཡ་འདྲ་བོ་དང་ཅིག་སྐད་རྒྱག་ཡ་དང་། རྒྱལ་སྤྱིའི་གི་དེ་ལ་འགྲོ་ཡ་དང་ཨ་ནི་ཅིག་གཞུང་གི་གཞུང་འཛིན་གྱི་ད་ཀོང་རེས་མེན་དང་སེ་ནེ་ཊར་འདི་འདྲས་ཀྱི་ཨ་ནི་རྒྱབ་སྐྱོར་འཚོལ་ཡ་དང་ད་འདི་ཚོ་ད་ང་ཚོ་བྱེད་བཞིན་པ་ར་བ། དེ་མིན་པའི་གི་ད་ལོ་ལྔ་བཅུ་ཁོ་རང་གི་ཞུས་སོང་། དེ་དཀོན་མཆོག་ཡར་འཕེལ་གྱི་ལོ་20། ཚོགས་གཙོ་མཆོག་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་དངུལ་རྩིས་ཐོག་ལ་སྤྱི་ཡོངས་ཀྱི་གྲོས་གླེང་འགྲོ་བསྡད་ཡོད་རེད། སྤྱིར་བཏང་དེ་སྒང་ལ་ཞེ་དྲག་ཅིག་མ་ཞུས་ན་བཟང་ཟེར། ཡིན་ནའི་ཁ་སང་དང་ད་རེས་ཕྱག་སྦྲེལ་མང་པོ་ཅིག་གིས་དེ་སྒང་ལ་ཐོག་ལ་བཀའ་སློབ་མང་པོ་ཅིག་གནང་། ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་ཨ་ནི་རྒྱལ་རབས་ལོ་རྒྱུས་ཅིག་ཕྱོགས་བསྒྲིགས་བྱས་ནས་དང་རྩོམ་སྒྲིག་བྱེད་ཡ་གི་ཙམ་མ་རེད། ད་དེ་དངོས་གནས་སྲིད་བྱུས་རང་གི་ལ་ཉམས་ཞིབ་བྱེད་དགོས་ཡ་གི་སྒྲིག་འཛུགས་ཅིག་གི་ངོ་བོ་ལ་འགྱུར་དགོས་ཡ་དེ་གལ་ཆེན་པོ་རེད། གསུངས་པ་ནང་བཞིན་ང་རང་ཡང་སྔོན་མ་ནས་ཅིག་ད་ཚོར་བ་ད་ག་རང་གི་ཡོད་དེ་ནས་གི་མི་ཅིག་ཡིན། དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལོ་ལྔ་བཅུ་གོང་ལ་བོད་ལ་འཛིན་པའི་གི་སྲིད་བྱུས་ག་རེ་རེད། ཐའེ་ཝན་ལ་འཛིན་པའི་གི་སྲིད་བྱུས་ག་རེ་རེད། ཧོང་ཀོང་ལ་འཛིན་པའི་གི་སྲིད་བྱུས་ག་རེ་རེད། དེ་དང་དེ་ནང་བཞིན་ང་རང་ཚོ་གི་ཕར་འཛིན་པའི་གི་སྲིད་བྱུས་ག་རེ་རེད། དེ་ནང་བཞིན་ང་རང་ཚོ་གི་འབྲེལ་བ་ཡོད་པའི་ཨ་རིའི་ལུང་པ་རེད། ཡུ་རོབ་ལུང་པ་རེད། ནི་རྒྱ་གར་རེད། ང་ཚོ་དེ་ཚོ་གི་ང་ཚོ་བོད་ལ་འཛིན་པའི་གི་སྲིད་བྱུས་ག་རེ་འདུག་སྤྱི་ཡོངས་ཀྱི་ཨེ་ཤི་ཡ་ལ་འཛིན་པའི་སྲིད་བྱུས་ག་རེ་འདུག་དེ་ཚོ་སྒང་ལ་ཡག་པོ་ཅིག་ཞིབ་འཇུག་ཅིག་བྱས་ནས། ཨ་ནི་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་བསྡད་པའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ། ད་ང་ཚོ་1974ནས་མར་བསྡད་པ་ཡིན་ན། མི་ལོ་52ཙམ་འགྲོ་ཚར་རེད། མི་ལོ་52དེ་གི་རིང་ལ་ང་ཚོ་གི་གྲུབ་འབྲས་ག་རེ་ཐོན་འདུག་ད་མི་ལོ་52གི་རྗེས་ལ་ད་དུང་མ་འོངས་པ་ལོ་ལྔ། 10། 20། 30། ག་ཚོད་བར་དུ་འགྲོ་དགོས་རེད། དེ་འགྲོ་ན་མ་འོངས་པ་ང་ཚོ་གྲུབ་འབྲས་ཡོང་གི་རེད། ཡོང་གི་མ་རེད། དེ་ཚོ་སྒང་ལ་དངོས་གནས་འཛིན་སྐྱོང་བཀའ་ཤག་གི་འགན་གཙོ་བོ་འཁྱེར་བའི་ཐོག་ནས་སྲིད་བྱུས་ཉམས་ཞིབ་ཁང་ལ་གནད་དོན་དེ་འདྲ་སྒང་ལ་ཕར་ཞིབ་བཤེར་བྱས་ལ་ནི་ང་ཚོ་དུས་ལ་རན་འདུག་བསམ་གྱི་འདུག་ག་རེ་ལབ་ན། ད་ལྟ་དུས་ཚོད་དེ་འདྲ་ཅིག་སྒང་ལ་མ་བྱས་པ་ཡིན་ན། ང་ཚོར་བ་ག་རེ་ཡོད་ལབ་ན། བོད་རྒྱ་ཞི་མོལ་ལབ་ཡ་དེ་དང་བོད་རྒྱ་དཀའ་རྙོག་དེ་སེལ་ན། ང་རང་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་ཐོག་ལ་ནི་ང་ཚོ་བོད་རྒྱ་ཞི་མོལ་དེ་སེལ་ཐུབ་པ་དེ་དཔེ་གལ་ཆེན་པོ་རེད། ག་རེ་ལབ་ན་ང་ཚོ་གཞིས་བྱེས་བོད་མི་ཚོ་ལ་ད་ལེགས་གསོལ་འདྲ་བོ་ཅིག་དང་ཨ་ནི་ཅིག་ངོས་ལེན་འདྲ་བོ་ཅིག་ང་ཚོ་ལ་ཐོབ་དགོས་ཀྱི་ཡོད་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དེ་ང་ཚོ་བོད་པ་གདན་འདྲེན་ཞུ་ཐུབ་དགོས་རེད་མ་གཏོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མེད་པའི་གི་དུས་ཚོད་ཅིག་ཆགས་སོང་ན། ང་ཚོ་བོད་རྒྱ་དཀའ་རྙོག་སེལ་ནས་ཡ་ང་ཚོ་ལ་ངོས་ལེན། སྣེ་ལེན། གནས་སྟངས་ག་འདྲ་ཅིག་ཆགས་ཀྱི་ཡོད་མ་ང་ཚོ་སུ་གཅིག་ཐེག་གི་ཡོད་མ་རེད། དེ་འདྲ་སོང་ཙང་སྲིད་བྱུས་ཉམས་ཞིབ་ཁང་གི་འོ་དེ་ཚོ་སྒང་ལ་ཨ་ནི་ང་ཚོ་ཉམས་ཞིབ་བྱེད་དགོས། དེ་དང་དེ་ནང་བཞིན་དཔེ་ཆ་བཞག་པ་ཡིན་ན་རྣམ་པ་ཚོ་གི་སྲིད་བྱུས་ཉམས་ཞིབ་ཁང་གི་ང་ཚོ་མའི་ཀལ་ཝན་ཝར་གི་ང་རང་ཚོ་གི་དེབ་བྲིས་བཞག་རྒྱུ་ཡོད་རེད། ཁོ་རང་གི་ད་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་རེད། ཨ་ནི་ ཐབས་ཇུས་ཚང་མ་གང་ལ་ཁོ་རང་ལ་རྒྱུས་ཡོད་རེད། དེ་ཚོ་ལ་སྐད་ཆ་དྲིས་དགོས་རེད། ད་ང་ཚོ་གི་ཅིག་ལངས་ཕྱོགས་དེ་ཅིག་གྲོས་ཚོགས་ཀྱི་གཏན་ཕབ་པའི་གི་ཅིག་ལམ་ཁ་དེ་གི་ད་ལྟ་ཡང་མ་འོངས་པ་ང་ཚོ་ལོ་10 20 30 མདུན་སྐྱོད་བྱས་ན་ལམ་ཁ་ཡོད་རེད་དམ་མ་རེད། ལམ་ཁ་མེད་པ་ཡིན་ན་ང་ཚོ་ཚང་མ་དྲང་པོ་ཞིག་དང་བོད་མིའི་སྒྲིག་འཛུགས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་བསམ་ནས་དེ་ལ་དཀའ་ལས་ཅིག་བརྒྱབ་ནས་བསྡད་ཡོད་རེད་མི་ཤེས། ཨ་ནི་ང་ཚོ་ཚང་མ་ཅིག་སྒེར་གྱི་འཚོ་བ་དང་ཨ་ནི་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་འགྲོ་སོང་དེ་ཚོ་འདང་སེ་འགྲོ་བྱས་དེ་འདྲ་བསྡད་འདུག་པ་ཡིན་ན་ང་ཚོ་སྒེར་གྱི་དུས་ཚོད་འཕྲོ་བརླག་རེད། གཞུང་གི་དུས་ཚོད་འཕྲོ་བརླག་རེད། དེ་འདྲ་སོང་ཙང་དེ་ཚོ་གི་ལ་མ་འོངས་པ་ལ་ནང་བཞིན་ཏན་ཏན་ཅིག་བྱེད་དགོས་འདུག་ཞུ་ཡ་ཡིན། ད་འདི་དུས་ཚོད་འདི་ག་ཙམ་གྱི་རྒྱང་རིང་གི་ར་བར་ལ་ནི། དུས་ཚོད་འདི་འདྲའི་རིང་པོའི་སྐབས་ལ་ང་ཚོའི་གི་སྲིད་ཇུས་འདི་ག་འདྲ་ཅིག་འཁྱེར་སྟངས་འདི་བསམ་བློ་བཏང་སྟངས་དང་ཅིག་ཡོད་ར་གདོང་ལེན་བྱེད་སྟངས་འདི་གི་སྲིད་ཇུས་ད་ཅིག་གང་ལྟར་བོད་གཞུང་གི་སྒྲོམ་གཞིའི་འོག་ལ་འདི་རེད་ཟེར་ཡ་ཅིག་ད་ཐ་ན་ང་ཚོ་དཔེ་ཆ་བཞག་ན་དབུ་མའི་ལམ་ཡོད་ར། ད་ང་ཚོ་བོད་གཞུང་གི་ང་ཚོའི་གི་ལངས་ཕྱོགས་ཆགས་བསྡད་ར། ཨ་ནི་རྒྱ་མི་མཉམ་དུ་ད་གང་ལྟར་ཞི་མོལ་བྱེད་ཡ་གི་འདི་ནང་བཞིན་གྱི་ད་སྲིད་ཇུས་ཉམས་ཞིབ་ཁང་གི་ཡང་ང་ཚོ་ད་བོད་པ་ཡིན་པའི་ཆ་ནས་ཡོད་ར། ཅིག་ད་གང་ལྟར་སྤྱི་འཐུས་དང་ཚང་མས་ཀྱི་ཅིག་གང་ལྟར་ཕ་གི་ལ་བརྟེན་ས་འདྲ་བོ་ཅིག་འདི་དཔེ་ཁོ་ར་གསལ་པོ་ཞེ་དྲག་མེད་པའི་གི་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་འཕྲད་འདུག་ག་འོ་འདི་འདྲ་ཡོད་དུས་ག་ལ་འོ་འདི་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་ནས་ང་རང་སྒེར་གྱི་བསམ་ཚུལ་ད་ག་རང་རེད་ཤག་ཁོ་རང་ཚོ་ཞུས་པ་ནང་བཞིན་ང་ཡང་འདི་ལ་མོས་མཐུན་ཡོད། ཨ་ནི་ངས་ཀྱི་འདི་ལ་འདི་ཁོ་རང་ཚོས་བགྲོ་གླེང་བྱས་པ་གི་མདོ་སྟོད་སྤྱི་འཐུས་ཁ་ཤས་ཅིག་གིས་འདུག་ཁོ་རང་ཚོའི་བསམ་ཚུལ་ཞུས་པ་འདི་ངས་འདི་ན་བི་ཌི་ཡོ་ཀི་ལིབ་ནང་བཞག་དགོས་ར། ཨ་ནི་རྣམ་པ་ཚོ་གཟིགས་དང་ར། འདི་དཔེ་མ་སྲིད་གནད་འགག་ཆགས་ཀྱི་འདུག་ཨོ། དང་པོ་དེ་འདི་ཡིན་ར། ཨ་ནི་གཉིས་པ་དེ་འདི་ཡིན། ག་ས་ད་ད་ང་མང་པོ་བཤད་ཀྱི་མེད། གཉིས་པ་དེ་ད་ག་ད་འདི་ཉི་མ་དང་པོ་དེ་ཡིན་པས། ཕལ་ཆེར་ཉི་མ་དང་སྤྱི་ཟླ་3་པའི་གི་ཚེས་25་གི་ཚེས་20་རེད་ཤག་ཚེས་20་གི་དེ་གདུང་སེམས་མཉམ་སྐྱེད་ཀྱི་བཀའ་ཤག་གི་ད་ལྟ་དེ་གྲོས་གཞི་གྲོས་འཆར་ཅིག་འདུག་ཟེར་བསྣམས་ཕེབས་སོང་། འདི་ནང་ལ་ཡང་ང་རང་གི་བསམ་ཚུལ་ཅིག་ཞུས་པ་ཡིན་ན། ད་འདི་འདྲ་རེད་ཤག་གྲོས་གཞི་གྲོས་འཆར་ད་འདི་ལ་ར་ད་གང་ལྟར་རྒྱ་མི་གི་ད་ལྟའི་ཉེ་ཆར་ཚོགས་འདུ་ཅིག་ཁོང་ཚོས་ཀྱི་ཆེན་པོ་ཅིག་ཚོགས་སོང་ཨ། ཚོགས་འདུ་ཆེན་པོ་ཅིག་པི་པལ་སི་ག་རེ་ད་ཀོང་རེ་སི་ར་ཁོང་ཚོ་རྒྱ་ནག་གི་ཅིག་ཚོགས་འདུ་ཆེན་པོ་ཅིག་ཚོགས་འདུག་འོ་འདི་ནི་འདི་ནང་ལ་ཁོང་ཚོས་ཀྱི་ཁྲིམས་ཡིག་ཅིག་འདུག་ཅིག་གཏན་འབེབས་བྱས་སོང་ཨ། ཁྲིམས་ཡིག་དེ་མི་རིགས་ག་ས་མཉམ་བསྲེས་ར། ཨ་ནི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཅིག་འདུག་ཟེར་ནས་རྒྱ་མི་གི་ཁོ་རང་ཚོས་ཀྱི་ད་གང་ལྟར་གཏན་འབེབས་བྱས་པ་གི་ད་འདི་གི་ཐོག་ལ་ཨ་ནི་ང་ཚོའི་བཙན་བྱོལ་གཞུང་གི་ད་འདི་ལ་ཕར་ལན་འདྲ་བོ་ཞིག་རྒྱབ་དགོས་རེད་པ། ད་ལན་འདི་ག་འདྲ་རྒྱབ་ཀྱི་ཡིན་པས། འདིའི་སྐབས་ལ་ཉིན་ད་20་སྐབས་སུ་ཡིན་པས། སྤྱི་ཟླ་3་པའི་གི་ད་ལྟ་གྲོས་ཚོགས་ནང་ལ་བགྲོ་གླེང་ཤུགས་ཆེན་པོ་བྱུང་སོང་། འོ་འདི་ནང་ལ་ནི་ངས་ཀྱི་ད་ད་ལྟ་འདི་སྤྱི་འཐུས་མདོ་སྟོད་ཀྱི་སྤྱི་འཐུས་འདི་རེད་པ། འཇུ་ཆེན་གི་འཇུ་ཆེན་ཀུན་མཁྱེན་ཆོས་སྒྲོན་གྱི་ཁོ་རང་གི་ད་ལྟ་འདི་ངས་ཀྱི་འདི་ཀི་ལིབ་འདི་ནང་བི་ཌི་ཡོ་ནང་བཞག་བཞག་པ་རེད་པ། འདི་ཁོ་རང་གིས་དྲང་པོ་ཞུས་སོང་བསམ་སོང་ངས། འོ་འདི་གདུང་སེམས་མཉམ་སྐྱེད་བྱེད་ཡ་གི་ད་ང་ཚོ་གྲོས་ཚོགས་ནང་ལ་ད་རབ་དང་རིམ་པ་གི་ནི་གྲོས་ཆོད་མང་པོ་བཞག་ཡོད་རེད། ཡིན་ན་འདི་ལ་ནུས་པ་དམིགས་བསལ་གྱི་ནུས་པ་ཐོན་ཡ་གི་གང་ཡང་ཡོད་མ་རེད་ཟེར་བ། ད་འདི་བསྣམས་ཕེབས་ཡ་རྒྱུ་མཚན་ག་རེ་ཡིན་མིན་ཁྱད་མཚར་པོ་ཅིག་ཆགས་བསྡད་འདུག་ཨ། ཁ་སང་འདི་ད་སྤྱི་འཐུས་ཚོགས་ཐེངས་མང་པོ་ཞེ་པོ་ཚོགས་ཚར་བ། ད་ལྟ་སྐབས་16་ནས་ཚར་འགྲོ་གི། ད་གཞུག་གུ་འགྲུལ་འགྲོ་གི་རེད་བ། སྐབས་17་ཡར་སླེབས་ཡོང་གི་རེད། ཨ་ནི་གྲོས་གཞི་འདི་གདུང་སེམས་མཉམ་སྐྱེད་ཐོག་ལ་གྲོས་གཞི་མང་པོ་གྲོས་འཆར་མང་པོ་ཞེ་པོ་ཅིག་བཞག་ཚར་རེད། འདི་གི་ཅིག་ཡོད་རེད་བ། ད་ག་ལ་བ་ད་གྲུབ་འབྲས་འདྲ་བོ་ཅིག་རི་ཛལ་འདྲ་བོ་ཅིག་ག་རེ་བྱུང་བ་རེད། ཁོ་རང་གིས་འདུག་ཟེར་ནས་བཀའ་འདྲི་གནང་འདུག་འདི་སྲིད་སྐྱོང་ལ། ད་ག་ད་བཀའ་ཤག་རེད་བ། སྲིད་སྐྱོང་གིས་ཁྲིད་པའི། ཆ་ཨང་16་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་དང་། ད་ལྟ་བཀའ་ཤག་གི་རེད་ལབ་ཀྱི་ཡོད། དེ་ནས་ད་ང་ཚོ་གྲོས་ཆོད་འོག་དེ་ལ་ཚེས་གྲངས་དང་གྲོས་འཆར་བཏོན་མཁན་སུ་ཡིན་གང་ཡང་ཡོད་མ་རེད། ད་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་གི་ཀ་པ་དེ་ཚོ་གཉིས་ཐོག་ལ་སོ་སོའི་བགྲོ་གླེང་ལན་གྱི་ཆ་ཤས་ལེན་པའི་ཐོག་ནས་ད་ག་རེ་ཞུ་འདོད་ཡོད་ཞུས་པ་ཡིན་ན། ད་ང་ཚོ་བོད་ཀྱི་ཛ་དྲག་གནས་སྟངས་རེད། ད་ག་ནང་བཞིན་ད་ལྟ་བཀའ་ཤག་ཞུ་རོགས། བཀའ་ཤག་འཁྱེར་ཡོང་བའི་གི་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་འཁྱེར་ཡོང་ཡ་དེ་བཀའ་ཤག་གིས་གསུང་ཡ་ལ་ད་སྤྱི་ཟླ་2026་སྤྱི་ཟླ་3་པའི་ཚེས་12་ཉིན་ཨ་ནི་རྒྱ་ནག་མི་མང་འཐུས་མི་ཚོགས་ཆེན་ནང་ལ་ཨ་ནི་ཁྲིམས་ཡིག་ཅིག་ད་ཆོས་དང་རིག་གཞུང་དེ་འདྲའི་རྩིས་མེད་བཏང་ཡ་དང་ཁྲིམས་ཡིག་ཅིག་བཞག་ཡོད་རེད། ད་འདི་ཁྲིམས་འགལ་ཆགས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ཨ་ནི་ད་གྲོས་ཆོད་ཅིག་བཞག་དགོས་ཀྱི་འདུག་གསུངས་ནས་ད་འཁྱེར་ཡོང་དགོས་རེད། དེ་འདྲ་ཡིན་དུས་ད་ང་ཚོ་གྲོས་ཆོད་གྲོས་འཆར་དེ་ ད་ལྟ་བར་དུ་ད་བོད་ནང་ལ་ཆོས་དང་རིག་གཞུང་མི་རིགས་རྩ་མེད་བཏང་གི་ཡོད་པ་དང་ཁོར་ཡུག་རྩ་མེད་བཏང་གི་ཡོད་པ་དང་དེ་ཚོ་རབ་དང་རིམ་པ་ང་ཚོ་གི་གྲོས་ཆོད་བཞག་དང་བཞག་བཞིན་པ་རེད། ད་འདོད་ད་མ་འོངས་པ་ཡིན་ནའི་འདི་ཡོང་ཡས་ཡིན་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་འདི་ནང་བཀའ་མོལ་གསུང་ཡས་བྱུང་སོང་། གྲོས་ཆོད་བཞག་བཞག་གཅིག་པུ་མིན་པ་བྱས་ད་དོན་ལ་འཁེལ་དགོས་ཡ་དེ་སོ་སོའི་ངོས་ནས་དོན་ལ་འཁེལ་དགོས་ཡ་དེ་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ད་ད་ལྟ་བར་དུ་ང་ཚོས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། ཨ་ནི་ཕྱིའི་ཁ་ལ་ཞུ་གཏུག་འགྲོ་གི་ཡོད་རེད། ཨ་ནི་མི་ངོ་རེ་ངོ་རེ་སོ་སོའི་ངོས་ནས་ཨ་ནི་ལས་འགུལ་སྤེལ་གྱི་ཡོད་ན་རེད། ད་གང་ཅིའི་ཐོག་ནས་རབ་དང་རིམ་པ་ད་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་ལབ་དུས་རང་བཞིན་ཆབ་སྲིད་ཀྱི་ད་འབྲེལ་བ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། ད་ལྟ་འདི་གོང་གི་སྤྱི་འཐུས་གཅིག་གསུངས་སོང་། ད་ལྟ་བར་དུ་ང་ཚོ་གྲོས་ཚོགས་ནང་ལ་མང་ཆེ་ད་གཞིས་ཆགས་གནས་སྟངས་རེད། མི་མང་དཀའ་ངལ་རེད། དེ་འདྲས་བཤད་བསྡད་ཡོད། ད་ང་ཚོ་དཀའ་ངལ་ཆེ་ཤོས་དེ་ཆབ་སྲིད་ཀྱི་གནས་སྟངས་ཡིན་དུས་འདིའི་ཐོག་ལ་དམིགས་བསལ་ལྷག་པར་དུ་འཛིན་སྐྱོང་བཀའ་ཤག་ནང་ནས་སྲིད་སྐྱོང་གི་འགན་ལེན་དགོས་ཡ་དེ་གཙོ་བོ་ངས་མཐོང་གི་ཡོད། ད་ང་ཚོ་སྤྱི་འཐུས་ངོས་ནས་བསམ་ཚུལ་བཏོན་ཡ་དང་དྲི་བ་དྲི་ཡ་དང་དེ་འདྲས་མ་གཏོགས་ང་ཚོ་ལ་དབང་ཚད་ཡོད་མ་རེད་ལ། འདི་མ་གཏོགས་ལག་པ་འཆང་ས་ཡོད་མ་རེད། རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། ད་བོད་ནང་དཀའ་ངལ་སེལ་ཐུབ་ཡ་ལ་གྲོས་ཆོད་གཅིག་པུ་བཞག་པ་ཐོག་ནས་མ་ཡིན་པ། ད་འདི་ནང་མང་པོ་ཅིག་ཡོད་རེད། ལས་འགུལ་སྤེལ་ཡ་ཡིན་པ་དང་ཞུ་སྐུལ་སྤེལ་གྱི་ཡོད་དང་ཞུ་གཏུག་བྱེད་དགོས་ཡ་དང་འདྲ་མིན་ཡོད་རེད་དེ། དེ་ཚོ་གཅིག་པུ་བྱས་ནས་ད་ལྟ་བར་དུ་བྱས་བསྡད་པ་རེད། ང་ཚོ་དཀའ་ངལ་སེལ་ཐུབ་ཡོད་རེད་པས། ཐུབ་ཡོད་མ་རེད། མ་ཐུབ་པའི་སྒང་ལ་ད་དུང་རྒྱ་ནག་གིས་ཁྲིམས་ཡིག་གསར་པ་ཅིག་བཞག་བསྡད་ཡོད་རེད་པ། ཁྲིམས་འགལ་གྱི་ཐོག་ནས། དེ་འདྲ་ཡིན་དུས་ད་འདི་དཀའ་ངལ་སེལ་ལ་ཐད་ཀར་རྒྱ་ནག་མཉམ་དུ་བཀའ་མོལ་གནང་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་རེད། ད་འཛིན་སྐྱོང་ད་ལྟ་བཀའ་ཤག་སྐབས་16པ་འདི་ལས་ཡུན་རྫོགས་འགྲོ་གི་ཡོད་རེད། འདི་བར་དུ་ལ་ཨ་ནི་བོད་རྒྱ་འབྲེལ་མོལ་ཡོང་ཡ་ཐོག་ནས་ཕྱག་ལས་ག་རེ་གནང་ཡོད་རེད། སྤྱི་འཐུས་ཚོ་གིས་འགན་ཁུར་ནས་དྲི་བ་དྲིས་དུས་ཙམ་པ་དེ་ལ་འགན་བཞེས་པའི་ཐོག་ནས་ལན་ཅིག་སྤྲད་པ་ཡིན་ན་ཡག་པོ་ཡོད་རེད། ཐབས་ཇུས་ཚོགས་འདུ་ཡིན་ལ་ཚོགས་ཀྱི་ཡོད་རེད། འདི་ཚོ་ཐོག་ལ་བཀའ་མོལ་ག་རེ་བྱུང་གི་ཡོད་རེད། དེ་མིན་པ་ཡིན་ན་གསང་བའི་གི་ཐོག་ནས་ཚོགས་དགོས་ཀྱི་ཡོད་ནས་ཚོགས་བྱས་ཆབ་སྲིད་ཀྱི་ཐོག་ནས་ང་ཚོ་སྤྱི་འཐུས་ཡིན་པའི་ཆ་ནས་ཤེས་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་མི་ཡིན་ལབ་ཀྱི་ཡོད་རེད། སྤྱི་འཐུས་ལབ་དུས་ད་ང་ཚོ་ག་རེ་བྱེད་ཀྱི། འཛིན་སྐྱོང་བཀའ་ཤག་གིས་གཙོ་བོ་སྲིད་སྐྱོང་འགན་བཞེས་པའི་ཐོག་ནས་ག་རེ་གནང་གི་ཡོད་ང་ཚོ་ཤེས་ཀྱི་ཡོད་མ་རེད། ད་མི་མང་གིས་མཁྱེན་དགོས་ཀྱི་ཡོད་རེད། ང་ཚོ་སྤྱི་འཐུས་ལབ་དུས་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ནས་ཆབ་སྲིད་ཀྱིས་ད་བོད་ནང་དཀའ་ངལ་སེལ་ཡ་ལ་ང་ཚོས་བསམ་ཚུལ་བཏོན་ཡ་དང་དྲི་བ་བཏོན་ཡ་ཙམ་ཅིག་མ་གཏོགས། དོན་ངོ་མ་ལས་ཀ་ག་རེ་བྱེད་ཀྱི་ཡོད་ཤེས་ཀྱི་ཡོད་མ་རེད། ད་འདི་མ་ཡིན་པའི་གི་ལས་འགུལ་སྤེལ་ཕྱོགས་རེད། ཞུ་སྐུལ་འགྲོ་ཡ་རེད། འདི་ཚོ་ཚང་མ་ཡོངས་གྲགས་ཕྱི་གསལ་ནང་གསལ་རེད། ང་ཚོ་གཞུང་འབྲེལ་གྱི་མ་བྱེད་པ་ཡིན་ནའི་མི་སྒེར་སོ་སོ་གིས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་རབ་དང་རིམ་པ་དངོས་གནས་ཧ་ལས་ཡ་གི་དེ་འདྲའི་ལས་འགུལ་སྤེལ་བསྡད་མཁན་དེ་འདྲ་ཡོད་རེད། ད་གལ་ཆེ་ཤོས་ང་ཚོ་བོད་ལ་དཀའ་ངལ་སེལ་དགོས་ཀྱི་ཡོད་ན་བོད་རྒྱ་ནག་དང་ཐད་ཀར་བཀའ་མོལ་གནང་ཐུབ་དགོས་ཀྱི་ཡོད་རེད་བ། འདི་ལ་ད་ལྟ་བར་དུ་ལོ་5་ནང་ལ་ཐབས་ཤེས་ག་རེ་བྱས་ཡོད་རེད། ཐབས་ལམ་ག་རེ་འཚོལ་ཡོད་རེད། གྲོས་ཆོད་གཅིག་པུ་བཞག་བྱས་ཨ་ནི་ཕྱི་རྒྱལ་ཁག་ལ་འགྲོ་བྱས་ཨ་ནི་ཕྱི་རྒྱལ་མི་སྣ་ཐུག་བྱས་དེ་ཚོ་ལ་སྐད་ཆ་བཤད་གཅིག་པུ་བྱས་ནས་དཀའ་ངལ་སེལ་ཐུབ་ཀྱི་ཡོད་པ་དེ་དགོངས་ཀྱི་ཡོད་པས། དེ་མིན་ན་སེལ་ད་ལྟ་བར་དུ་བཀའ་མོལ་ཞུས་བྱས་ག་རེ་དཀའ་ངལ་སེལ་ཐུབ་སོང་། བོད་ནང་ལ་དཀའ་ངལ་སེལ་ཐུབ་ཡ་ཚབ་ད་ལྟ་ཁྲིམས་འགལ་གྱི་ཁྲིམས་ཡིག་ཅིག་བཞག་ཡོད་རེད་བ། དེ་འདྲ་ཡིན་དུས་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས། ད་བོད་ནང་ཛ་དྲག་གི་གནས་སྟངས་ཐུག་གི་ལབ་དུས་ད་ལྟ་ཁ་ཤས་བཀའ་མོལ་ཡོང་གི་འདུག་བ། སྲིད་སྐྱོང་མེད་ན་ཧ་ལམ་འགྲིག་གི་ཡོད་རེད། སྲིད་སྐྱོང་མེད་ན་འགྲིག་གི་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་མར་གནང་ཚར་བའི་མཇུག་གུ་ལ་སྲིད་སྐྱོང་ལབ་དུས་ག་རེ་ཟེར་ན་ཆབ་སྲིད་ཀྱི་སྐུ་དབང་བཞེས་མཁན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། བོད་ནང་ཛ་དྲག་གནས་སྟངས་འདི་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འཛིན་སྐྱོང་བཀའ་ཤག་བཀའ་བློན་གཞན་པ་ཡོད་པ་ཡིན་ན་དེ་ཚོ་འགན་འཁུར་ཐུབ་ཀྱི་མ་རེད། ལན་རྒྱག་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ངེས་པར་དུ་སྲིད་སྐྱོང་གིས་མ་འོངས་པ་བོད་ནང་ཛ་དྲག་གནས་སྟངས་བྱུང་བ་ཡིན་ན་དགོངས་པ་ངེས་པར་དུ་བཞེས་བྱས་ཆ་ཤས་ག་ཚོད་ལེན་ཐུབ་ཐུབ་ལེན་པ་ཡིན་ན། ཨ་ནི་ང་ཚོ་གྲོས་ཚོགས་འཐུས་མི་ཡིན་པ་ནི་རེད། མི་མང་གིས་བལྟས་བསྡད་པ་ཡིན་པ་ནི་རེད། བོད་ནང་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས། བོད་རྒྱ་དཀའ་ངལ་སེལ་ཐབས་ཐོག་ནས་ཡིན་ན་རེད། ག་རེ་ག་རེ་བྱེད་ཀྱི་ཡོད་མེད་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། གསང་བའི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་ན་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་ཐོག་ལ་གསལ་པོ་ཤེས་ཐུབ་ཀྱི་མེད་པ་ཡིན་ནའི་གསང་བའི་ཐོག་ནས་ང་ཚོ་གིས་ཚོགས་དགོས་ཀྱི་ཡོད་ན་ཚོགས་ནས་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་པ་ཅིག་ཤེས་ཐུབ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ཐབས་ཇུས་ཚོགས་འདུ་ཡིན་ན་ལོ་རེ་ལོ་རེ་འགྲོ་སོང་ཆེན་པོ་ཞིག་བཏང་ཚོགས་ཀྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་མེད་ང་ཚོ་ཅིག་ཤེས་ཀྱི་ཡོད་མ་རེད། ཐ་ན་ལས་བསྡོམས་ཡོད་མ་རེད། གསལ་བསྒྲགས་ནང་ལ་དམིགས་བསལ་ཁ་གསལ་གྱི་ཡོད་མ་རེད། བཀའ་ཤག་གི་དགོངས་དག་གཏམ་བཤད་ནང་ལ་ཡིན་ནའི་ཡོང་གི་ཡོད་རེད་དེ་ཡོད་མ་རེད་གང་ཡང་། ད་ང་ཚོ་ནག་ཁུང་ནང་བཞག་ལ་འགྲིག་གི་རེད། ནག་ཁུང་ནང་བཞག་པ་གཅིག་པ་རེད། ལས་འགུལ་སྤེལ་ཡ་ཐོག་ལ་ཞེ་པོ་འགྲེལ་བཤད་སྐྱོན་པ་ཡིན་ན་སྐྱོན་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ཚང་མས་མཐོང་གསལ་རེད། ཕྱི་གསལ་ནང་གསལ་རེད། སྲིད་སྐྱོང་ཡིན་ནའི་ད་ག་ཚོད་ཕེབས་སོང་ཕྱི་རྒྱལ་ཁག་ལ། ད་ད་ལྟ་གྲོས་ཆོད་ནང་ཡོད་བསྡད་པ་དེ་ཚོ་ལག་བསྟར་བྱེད་བསྡད་ཡོད་རེད་བ། གསར་པ་ག་ཡེ་མ་རེད་བ། ཞུ་གཏུག་འགྲོ་ཡ་རེད། ག་ལོག་རེད། ད་ལྟ་འདི་ཕྱི་རྒྱལ་ཁག་ནང་དེ་ཚོ་འགྲོ་ནས་སྐད་ཆ་བཤད་ཡ་རེད། དཀའ་ངལ་སངས་དགོས་ཀྱི་འདུག་ལབ་དེ་ཚོ་འགྲོ་དང་འགྲོ་བཞིན་པ་ཅིག་རེད་བ། དེ་འདྲ་ཡིན་དུས་ད་དམིགས་བསལ་ཞུ་ཡ་ལ། བོད་ནང་ལ་ཛ་དྲག་གི་དཀའ་ངལ་གནས་སྟངས་དེ་སེལ་དགོས་ཀྱི་ཡོད་ན། བོད་རྒྱ་ཞི་མོལ་འདི། ཞི་མོལ་ཡིན་ནའི་རེད། འབྲེལ་མོལ་ཡིན་ནའི་རེད། ག་རེ་གནང་ཐུབ་ཀྱི་ཡོད་པ་ཡིན་ནའི། འདི་ངེས་པར་དུ་གནང་ཐུབ་དགོས་མ་གཏོགས་འདི་མ་ཡིན་པའི་གི་རྒྱལ་ཁབ་གསུམ་པ་ཅིག་ལ་བཅོལ་བྱས་ཨ་ནི་ང་ཚོ་སྒུག་བསྡད་པ་ཡིན་ན་དུས་ནམ་ཡང་དཀའ་ངལ་སེལ་ཐུབ་ཀྱི་མ་རེད། བཀའ་ཤག་འདི་ལ་གྲུབ་འབྲས་ག་རེ་ཐོན་ཡོད་རེད། ད་རེས་དམིགས་བསལ་གྱི་གྲོས་གཞི་གྲོས་འཆར་འཁྱེར་སླེབས་པའི་རྒྱུ་མཚན་ག་རེ་ཡོད་རེད། ག་རེ་བྱེད་ཡ་ཡོད་རེད་ལ། ད་འདི་དྲི་བ་འདི་དངོས་གནས་གནད་འགག་འདྲ་པོ་ཆགས་ཀྱི་འདུག་བསམ་སོང་ངས། ག་ཚོད་ད་འདི་གདུང་སེམས་མཉམ་སྐྱེད་ཀྱི་འདི་གྲོས་གཞི་འདི་གྲོས་འཆར་འདི་ཐུག་ས་འདི་ག་པར་ཐུག་གི་ཡོད་རེད་ལབ་ན། བོད་པའི་གི་ད་བདེ་སྡུག་ཐུག་གི་ཡོད་རེད་བ། རྒྱ་མི་གིས་ང་ཚོ་འདི་ག་འདྲ་ང་ཚོའི་རྒྱལ་ཁབ་འདི་ཁོ་ཚོ་ཟ་བྱས། ང་ཚོའི་གི་རིག་གཞུང་དང་ཆོས་དང་སྐད་ཡིག་དང་ད་ཚང་མ་རྩ་བརླག་བཏང་ཡག་གི་ཁོ་ཚོའི་གི་ད་སྲིད་ཇུས་ངན་པ་ཅིག་འདུག་ཟིན་ནས་ད་འགྲོ་བསྡད་ཡོད་ད་འདྲ་བ་འདུག་ར། འགྲོ་ནས་ཁོ་ཚོ་ལག་ལེན་ག་རེ་ད་ག་ལ་གང་འཚམ་ཅིག་ད་ག་འདྲ་ཁོ་ཚོ་ལག་ལེན་བསྟར་ནས་སྒྲུབ་བསྡད་པ་འདྲ་ཆགས་བསྡད་ཡོད་ད། ད་ཉེ་ཆར་ཁོ་ཚོའི་གི་ད་ད་འདྲའི་ཁོ་ཚོའི་གི་ཁྲིམས་ཡིག་ཅིག་འདུག་ཟིན་གཏན་འབེབས་བྱས་ར་བ་དེ་ག་ས་མི་རིགས་མཐུན་སྒྲིལ་ལབ་ཡ་དེ་ད་དེ་ཡང་མ་བྱས་པ་ཡིན་ན་ཡང་ཉེས་པ་ཕོག་ཡ་དང་ཁྲིམས་འགལ་ཆགས་ཀྱི་ཡོད་ར་བ། ད་འདི་འདྲ་ཡིན་དུས་ག་ལ་ནི་ད་རྒྱུ་མཚན་དེ་ད་འདིར་དོ། འབྲེལ་བ་དེ་ག་པར་ཐུག་གི་ཡོད་རེད་ཟེར་ན། བོད་ལ་ཡོད་པའི་གི་གཞིས་ལུས་མི་མང་དང་ཨ་ནི་ང་བཙན་བྱོལ་ཡོད་པའི་བོད་པ་ཚང་མ་གི་ཐུག་ས་དེ་ད་ང་ཚོ་ག་རེ་ཟེར་བ་ད་བོད་རྒྱ་ཞི་མོལ་དེ་ག་ལ་ཆགས་བསྡད་ཀྱི་འདུག་བ། བབས་ས་དེ་འདི་ག་ལ་བབས་བསྡད་ཀྱི་ཡོད་རེད་བ། ད་འདི་འདྲ་ཡིན་དུས་ག་ལ་བོད་རྒྱ་ཞི་མོལ་དེ་ད་ད་ལྟ་བཀའ་ཤག་གི་རེད་བ། བཀའ་ཤག་རིམ་པས་ཀྱི་རེད། ད་དེ་དཀའ་ངལ་ཞེ་པོ་ཅིག་ཆགས་བསྡད་འདུག་བ། བོད་རྒྱ་ཞི་མོལ་དེ་བྱེད་ཡ་དེ་གི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ། ད་སྤྱི་འཐུས་མང་པོ་ཅིག་འདུག་གསུངས་རེད་བ། འདི་ནང་ལ་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་སུ་ཨ་ནི་བོད་རྒྱ་ཞི་མོལ་དེ་འགྲིག་པ་ཡིན་ན། ཨ་ནི་དཔེ་མ་སྲིད་ཀྱི་ག་ལ་བར་ད་རླབས་ཆེན་པོ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་ཡོད་རེད་བ། ད་ལྟ་གོང་ས་མཆོག་ད་དགུང་ལོ་91་ཕེབས་བསྡད་དུས། ད་ར་ཅིག་ཞེ་ས་མ་གྱུར་བ་ཡིན་ན་ཞེ་དྲག་ད་དུས་ཚོད་ཞེ་དྲག་མེད་རེད་བ། ད་འདི་འདྲ་ཡིན་དུས་ག་ལ་ད་ལྟ་བོད་རྒྱ་ཞི་མོལ་དེ་དཔེ་ཛ་དྲག་པོ་ཞེ་པོ་ཅིག་ད་གང་ལྟར་དཔེ་གནད་འགག་ཞེ་པོ་ཅིག་ཨ་ནི་དཔེ་ཁོ་ར་ད་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་ག་ལ་བོད་རྒྱ་ཞི་མོལ་དེ་བྱུང་ཡ་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཨ་ནི་ཆགས་བསྡད་ཡོད་རེད་བསམ། སྤྱི་འཐུས་མང་པོ་ཅིག་བསམ་ཚུལ་ཞུས་སོང་། ད་ང་རང་ད་ར་བསམ་གྱི་འདུག་ང་རང་ཆ་བཞག་པ་ཡིན་ན་ད་ལྟ་འདི་བཀའ་ཤག་རིམ་པས་ད་སྔོན་མ་བློ་བཟང་སེང་གེ་གི་བཀའ་ཤག་སྐབས་སུ་ཡིན་ན་རེད། ད་ལྟ་སྲིད་སྐྱོང་གི་སྤེན་པ་ཚེ་རིང་གི་སྐབས་སུ་ཡིན་པ་ཡིན་ན། བོད་རྒྱ་འབྲེལ་མོལ་ཐོག་ལ་དྲི་བ་དྲིས་དུས་ག་ལ་ག་དུས་ན་ལན་གསལ་པོ་ཞིག་རྩ་བ་ཉིད་ནས་རག་གི་མི་འདུག་ངས་མང་པོ་ཅིག་བི་ཌི་ཡོ་དེ་བཏབ་ཡིན། ཨ་ནི་ང་རང་ཐད་ཀར་འདུག་སེ་བྱས་ནས་སྤེན་པ་ཚེ་རིང་དེ་ལོས་ཨན་ཇེ་ལེས་ཕེབས་དུས་ག་ལ་ང་རང་དྲི་བ་དྲི་ཡ་གི་གོ་སྐབས་བྱུང་སོང་། ཨ་ནི་བོད་རྒྱ་འབྲེལ་མོལ་དེ་ག་པར་སླེབས་ཡོད་རེད། ཨ་ནི་གོ་ཚོད་བྱས་པ་ཡིན་ན། ཨ་ནི་རྒྱ་མི་གི་ག་རེ་ཟེར་དགོས་ད། དཔོན་པོ་འདི་འདྲས་དང་ཅིག་ཚོང་པ་ཆེན་པོ་འདི་འདྲས་དང་འདི་འདྲས་མཉམ་དུ་ང་ཚོ་འབྲེལ་བ་ཅིག་བྱེད་བསྡད་ཀྱི་ཡོད་རེད། བཙན་བྱོལ་གཞུང་གིས་ད་འདི་ལ་ཨིན་ཇི་དུ་མ་སོང་བེག་ཌོར་ཅེ་ནལ་འདི་འདྲས་ཅིག་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་གང་ལྟར་གཞུང་གི་ཕ་གི་ལ་དེ་སྔའི་རྐུབ་བཀྱག་ཡོད་མཁན་དང་དམར་ཤོག་གི་ད་དཔོན་པོ་ཡོད་པ་ཡིན་ན་དེ་འདྲས་མཉམ་དུ་ཐད་ཀར་ཁོང་ཚོ་འབྲེལ་བ་མེད་པའི་གི་ག་དུས་འདི་འདྲས་གསུངས་བསྡད་འདུག་སྲིད་སྐྱོང་ག་པར་ཕེབས་ན་འདི་གསུང་གི་འདུག་དྲི་བ་འདི་ལ་ལན་ག་དུས་ན་གཙང་མ་ཅིག་རག་གི་མི་འདུག་ར། ཨ་ནི་ད་ལྟ་འདི་སྤྱི་འཐུས་ནང་ལ་བགྲོ་གླེང་བྱེད་པའི་སྐབས་ལ་ད་ལྟ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་ཨ་ནི་གསལ་པོ་ཞེ་པོ་ཅིག་དྲི་བ་འདི་དྲིས་གནང་སོང་། ཨ་ནི་ང་ཚོས་ཀྱི་ད་ལྟ་འདི་ག་རེ་ཟ་བོད་པའི་གི་གདུང་སེམས་མཉམ་སྐྱེད་བྱས་ན་མ་བྱས་ན་འབྲས་བུ་ཐོན་ཡ་ཡོད་མ་རེད། རྒྱུ་མཚན་འདི་ག་པར་ཐུག་གི་ཡོད་རེད་ཟེར་ན་བོད་པའི་གི་བདེ་སྡུག་དཀའ་ངལ། ད་ལྟ་ང་ཚོ་དཀའ་ངལ་ཅིག་ཡོད་རེད་བ། བཙན་བྱོལ་ལ་གྱར་བསྡད་ཀྱི་དཀའ་ངལ་འདི་སེལ་ཐུབ་པ་ཡིན་ན། འདི་སྒང་ལ་ཐུག་བསྡད་ཡོད་རེད། བབས་ས་འདི་སྒང་ལ་བབས་དགོས་རེད། ད་བོད་རྒྱ་ཞི་མོལ་འདི་དཔེ་མ་སྲིད་ཀྱི་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་རེས་ད་ལྟ་འདི་བཀའ་ཤག་འདི་གི་སྲིད་སྐྱོང་འདི་གི་ད་ད་ལྟ་ག་དུས་ཡིན་ན་རེད་བ། ང་ཚོའི་གི་གྲོས་ཚོགས་ནང་ལ་སྐད་ཆ་དྲིས་པ་ཡིན་དུས་ག་ལ་ལན་རྩ་བ་ཉིད་ནས་རག་ཡོད་མ་རེད། གསལ་པོ་ཁྱོན་ནས་ཡོད་མ་རེད། ད་བོད་རྒྱ་ཞི་མོལ་འདི་གནས་སྟངས་ཅིག་ཡོད་རེད་བ། ད་ལེ་ཝལ་ག་པར་སླེབས་ཡོད་མེད་ཀྱི་གསལ་པོ་ཁྱོན་ནས་སྤྱི་འཐུས་ཡིན་པའི་ནས་རྦད་ཁོ་རང་ཛི་རོ་ནོ་ལེཇ་འདི་ག་ལ་སི་ཊེ་ཊས་འདི་ག་ལ་འདི་འདྲ་ཆགས་བསྡད་ཡོད་རེད། ག་ཅི་ན་ད་བཀའ་ཤག་གིས་ཁྱོན་ཁོ་རང་གསལ་པོ་བྱས་ནས་གང་ལྟར་གསལ་པོ་ཅིག་མིན་པ་ཡིན་ན་ཡང་ར། ཨ་ནི་ས་མ་རི་འདྲ་བོ་ཅིག་ད་ཅིག་ཡོད་ར། གསང་བ་གི་ཡིན་ན་ཡང་ཨ་ནི་ཅིག་ནང་ལོགས་ལ་ཡང་གསང་བ་གི་ཚོགས་འདུ་ཚོགས་ནས་ཡང་ཅིག་གནས་སྟངས་འདི་འདྲ་ཆགས་བསྡད། ད་ལྟ་བོད་རྒྱ་ཞི་མོལ་དེ་ཨ་ནི་གནས་སྟངས་འདི་འདྲ་ཆགས་ཡོད་རེད། ང་ཚོ་འདི་འདྲ་འདི་འདྲ་སྐད་ཆ་བཤད་ཀྱི་ཡོད་རེད་ལབ་ཡ་ཅིག་ཡོད་ར་བ། ད་བརྒྱ་ཆ་དུ་མ་སུ་ན་ཨ་ནི་བརྒྱ་ཆ་100་ནང་ལ་ག་ཚོད་སླེབས་ཡོད་མེད་ར། 60%་70%་ཅིག་ཡོད་ར། ད་ཚོད་དཔག་བྱས་རོགས། འདི་འདྲ་ཅིག་ང་ཚོ་ལ་ནི་ཡོད་མ་རེད། ད་གང་ལྟར་མཁྱེན་གྱི་ཡོད་མ་རེད། ཁ་སང་ཕ་ནས་ཨིན་ཕོར་མེ་ཤོན་འདི་སླེབས་ཀྱི་མེད་དུས་ག་ལ་ནི་སྤྱི་འཐུས་ལ་ཨིན་ཕོར་མེ་ཤོན་འདི་མེད་མེད་པ་རེད་བ། སྤྱི་འཐུས་མེད་ན་མི་མང་དེ་ག་འདྲས་ཡོད་མ་རེད། མི་མང་གི་བསྐོས་བཞག་རྒྱུ་དེ་སྤྱི་འཐུས་ཆགས་བསྡད་ཡོད་རེད་བ། སྤྱི་འཐུས་ཁོ་རང་གི་ནི་ནོ་ལེཇ་ད་ལྟ་འདི་བོད་རྒྱ་ཞི་མོལ་ཐོག་ལ་གནས་སྟངས་ག་པར་སླེབས་མེད་ཀྱི་མཁྱེན་གྱི་མེད་པ་ཡིན་ན་མི་མང་དཀྱུས་མ་ད་དེ་ལས་རེད་བ། ཡོང་མ་རེད་བ། མགོ་ཚོས་སྐོར་ཡོང་མ་རེད། གནས་སྟངས་ག་པར་སླེབས་ག་པར་ཤེས་ཀྱི་རེད་བ། འོ་དེ་ནང་བཞིན་ད་ངས་ཀྱི་འདི་ཁ་སང་དོན་དག་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ ཨ་ནི་ང་ཚོ་དྲི་བ་དེ་འདྲའི་མང་ཆེ་དྲི་བའི་སྐབས་ལ་བཀའ་ཤག་གིས་ལན་གསལ་པོ་ཁྱོན་ནས་གནང་གི་མི་འདུག་ར། འདི་ཁྱད་མཚར་ཞེ་པོ་ཞིག་མཐོང་གི་འདུག་འདི་བོད་པའི་གི་སྤྱི་ཚོགས་ནང་ལ་ད་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ན་ར། བཀའ་ཤག་ད་ཕ་གི་ད་གྲོས་ཚོགས་ཚོགས་དུས་སྒང་ལ་དཔེ་ཕྱི་གསལ་ནང་གསལ། ད་ནང་སྲིད་རེད། ཆོས་རིག་རེད། ཤེས་རིག་རེད། བདེ་སྲུང་རེད། ཚང་མ་དཔེ་གསལ་པོ་ཞེ་པོ་ཅིག་ཕར་ཚུར་བཀའ་མོལ་གནང་གི་འདུག་ཡ། ད་ང་ཚོ་མི་མང་གིས་ལྟ་བསྡད་ར། ཐད་གཏོང་ལྟ་བསྡད་དུས་སྒང་ཚང་མ་མཐོང་གི་འདུག་གནས་སྟངས་ག་པར་སླེབས་ཡོད་མེད། སུ་ཡིས་ག་རེ་བྱེད་ཀྱི་ཡོད་མེད། ད་ཚང་མ་མགོ་ཚོས་ཀྱི་འདུག་ར། ཡིན་ན་ང་ཚོ་འདི་བོད་པའི་གི་བོད་རྒྱ་ཞི་མོལ་སྐབས་སླེབས་དུས་སྒང་ལ་ནི་གསལ་པོ་ཁྱོན་ནས་མི་འདུག་འདི་གནས་སྟངས་འདི་ག་པར་སླེབས་ཡོད་ར། འདི་གལ་ཆེན་པོ་ཡིན་དང་མིན་དང་། ད་མང་པོ་ཞིག་འདུག་ཨ། དྲི་བ་མང་པོ་ཞིག་ཆགས་ཀྱི་རེད་བ་ད། འོ་འདི་གི་དོན་དག་ལ་ཨ་ནི་འདི་ལ་ནི་གྲོས་ཚོགས་ནང་ལ་ག་ས་ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཟིན་པའི་གི་སྲིད་བྱུས་བརྗོད་ར། ད་ང་ཚོ་བོད་གཞུང་གི་དབུ་མའི་ལམ་སྲིད་བྱུས་འདི་ལ་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་ཨ། དྲི་བ་སླེབས་ཀྱི་རྒྱུ་མཚན་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན་ར། ད་ད་ལྟ་འདི་མདོ་སྟོད་ཀྱི་ཆོས་ལུགས་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་ཕལ་ཆེར་འདི་ཅིག་གྲོས་ཚོགས་ནང་ལ་འདི་བཀའ་མོལ་གནང་སོང་བསམ་སོང་ར། ཁོ་རང་གིས་ཞུས་སོང་བ། འདི་ད་ང་ཚོའི་གི་བོད་རྒྱ་གི་ག་ས་ད་ཞི་མོལ་འདི་ག་པར་སླེབས་ཡོད་རེད། ད་འདི་སླེབས་གནད་འགག་ཅིག་རྒྱ་མི་གིས་ད་ད་ལྟ་ཁ་སང་ཚོགས་འདུ་ཚར་ནས་ཨ་ནི་ཁྲིམས་ཡིག་འདི་གཏན་འབེབས་བྱས། མི་རིགས་མཐུན་སྒྲིལ་ལབ་ཡ་དང་ཨ་ནི་ག་སོགས་ད་ང་ཚོའི་གི་ད་རྒྱ་མི་མཉམ་དུ་གི་རང་སྲིད་རང་སྐྱོང་ལ་སྦྱོར་བ། ད་སོ་སོའི་གི་ས་ཆ་ལ་བསྡད་ནས་སོ་སོ་གི་ཆོས་ལུགས་དང་སོ་སོའི་སྐད་དང་རིག་གཞུང་ཚང་མ་གཅེས་འཛིན་བྱེད་ཀྱི་ཡིན་ལབ་ཡ་སྦྱོར་བ། ད་འདི་སྐད་ཆ་ཅིག་ཡོད་རེད་བ། འདི་སྐད་ཆ་འདི་གནད་འགག་སྐད་ཆ་འདི་འོས་ད་ག་འདྲ་གནད་འགག་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ར། འདི་ལ་འགྱུར་བ་གཏང་དགོས་འདུག་གཏང་དགོས་མི་འདུག་འདི་འདྲས་ཀྱི་ད་བསམ་ཚུལ་སྤྱི་འཐུས་ནང་ལ་མང་པོ་ཅིག་སླེབས་བསྡད་འདུག་ཨ། སྤྱི་འཐུས་མེན་པ་མ་རེད། ད་ང་ཚོ་མི་མང་འགྲོ་ང་འདྲ་བོ་ཆ་བཞག་པ་ཡིན་ནའི་འདི་འདྲས་བསམ་ཚུལ་སླེབས་ཀྱི་འདུག་ར། རྒྱ་མི་གིས་ད་ག་འདྲ་ཁྲིམས་དམ་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། ད་བོད་པ་ལ། གྲངས་ཉུང་མི་རིགས་བྱེད་ཀྱི་ཡོད་རེད་དེ། དམིགས་བསལ་གྱི་བོད་པ་ལ་ད་ང་ཚོ་དཔེ་ཁོ་མི་ཁ་ཁ་ཡིན་དུས་ག་ལ་རིགས་དང་རིག་གཞུང་དང་ང་ཚོའི་གི་ཡོད་རེད་བ། ད་ཀལ་ཅར་ཁོ་རང་དཔེ་ཁོ་རང་ཧན་ཅའི་ནིས་དང་ང་ཚོ་མཐུན་ཡས་ཁོ་རང་མེད་པ་རེད་བ། དེ་དུས་མེད་དུས་ག་ལ་ང་ཚོ་ལ་དགྲ་དམ་པོ་ཞེ་པོ་བྱེད་ཀྱི་འདུག་ད་ང་ཚོ་འདི་ཁོང་ཚོའི་གི་དཀའ་ངལ་ཆེ་ཤོས་ཤིག་ད། ད་ཧར་ཌལ་ད་མ་སོང་ན་ད་ཨིན་ཇི་ཞུས་པ་ཡིན་ན་ཧར་ཌལ་ཆེ་ཤོས་དེ་ང་ཚོ་བོད་པའི་གི་མི་རིགས་དེ་ཆགས་བསྡད་འདུག་རྒྱ་ནག་ལ། གཞན་པ་དེ་ཚོ་ཞེ་དྲག་ཞེ་དྲག་གལ་ཆེ་ཟེར་གྱི་མི་འདུག་མི་འབོར་ཞེ་དྲག་མེད་པ་བྱས། ཨ་ནི་འདི་ག་ཀྱི་ཁོང་ཚོ་ཁ་ཁ་འདྲ་བོ་ཅིག་རྒྱ་མིའི་མི་རིགས་དང་ཁ་ཁ་འདི་ག་ཆགས་ཀྱི་མི་འདུག་ང་ཚོ་བོད་པ་དེ་དམིགས་བསལ་གྱི་དཔེ་ཁོ་རང་ལོགས་སུ་ཁ་ཁ་ཅིག་མི་རིགས་ཆགས་བསྡད་དུས་ག་ལ་ཁོང་ཚོ་རྒྱ་མི་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་འོ་དེ་འདྲ་ཡིན་དུས་ག་ལ་ནི་རྒྱ་མི་གི་ད་ད་ལྟ་ང་ཚོ་མི་རིགས་རང་སྐྱོང་ལབ་ཡ་ཅིག་ཁོང་ཚོས་གི་སྤྲད་ཀྱི་ཡིན་ལབ་ནས་སྔོན་མ་བཀའ་མོལ་དེ་གནང་ཡོད་རེད་བ། ད་ད་ལྟ་ལོ་འདི་ག་ད་གང་དུ་ང་ཚོ་བོད་ཤོར་ད་གང་དུ་ལོ་ག་ཚོད་འགྲོ་གི་རེད། 65 70་འདི་ག་འགྲོ་གི་རེད་བ། ད་འདིའི་སྐབས་སུ་རྒྱ་མི་གི་ད་སྲིད་ཇུས་ཟིན་དུས་ག་ལ་སྲིད་ཇུས་ག་ག་མི་འདས། ག་ལོ་ད་ཞེད་སྣང་ཚ་བོ་མི་འདས། ང་ཚོ་བོད་པ་དེ་མི་རིགས་སྐོར་རྩ་བརླག་བཏང་ཡ་དང་མེད་པ་བཟོ་ཡ་གི་འཆར་གཞི་བྱེད་དུས་ག་ལ། ད་རང་སྲིད་རང་སྐྱོང་ལབ་ཡ་དེ་ཚིག་འདི་དངོས་གནས་འོས་པ་འདུག་མི་འདུག་ད་འདི་ལ་མགོ་ནས་བསམ་བློ་བཏང་ཡ་གི་དུས་ཚོད་ཅིག་སླེབས་ཤག་ཨ་ནི་ད་ནི་སྤྱི་འཐུས་དེ་འདི་འདྲ་གསུངས་སོང་། འོ་དེ་འདྲ་བོ་ཆགས་བསྡད་འདུག་ག་ཟེར་ན། ང་ཚོས་ད་དབུ་མའི་ལམ་བྱེད་ཀྱི་ཡིན་ལབ་ནས་ད་བཤད་བསྡད་ཀྱི་ཡོད་རེད་རྒྱ་མི་ལ། ད་དེ་འདི་ཡིན་པར་བ་ང་ཚོ་ཅིག་བཙན་བྱོལ་གཞུང་གི་ལངས་ཕྱོགས་སྐོར་ད་ག་རང་རེད་བ། ད་འདི་རྒྱ་མི་ལ་རྟག་པར་བཤད་བསྡད་ཀྱི་ཡོད། འཛམ་གླིང་ཕྱི་ལ་བཤད་བསྡད་ཀྱི་ཡོད། དེ་རྒྱ་མི་གིས་ད་ང་ཚོ་ཚུར་ལག་ལེན་ཚུར་ག་ལོག་ད་ལག་ལེན་བྱེད་ཡ་ལ་ག་ག་གི་མི་འདི་ནག་པོ། ང་ཚོ་མི་རིགས་རྩ་བརླག་བཏང་ཡ་དང་ད་ད་ལྟ་ཁྲིམས་གསར་བ་དེ་འདྲ་བཟོས་ཀྱི་ད་འདི་ཚོ་རྒྱུ་མཚན་འདི་ད་ག་རང་རེད། ང་ཚོའི་གི་མི་རིགས་འབྱོར་བ་དཔེ་ཁོ་མེད་པ་བཟོ་ཡ་མི་འདི་མཉམ་དུ་ད་མི་རིགས་འདྲེས་མ་བྱས་བྱས་ནི་ག་འདྲ་ག་འདྲ་ཁོ་ཌའི་ལུཊ་ཆགས་འགྲོ་ར། ཨིན་ཇིའི་སྐད་མ་བཟོ་ན་ནི་ཆང་ས་རྒྱ་མི་དང་བོད་པ་ཆང་ས་བརྒྱབ། འདི་འདྲ་འདི་འདྲ་མི་ཐོག་ཆགས་དུས་ག་ལ་ང་ཚོ་བོད་པ་དེའི་མི་རིགས་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ། གང་འཚམ་ཅིག་ད་ལོ་ཕལ་ཆེར་100 150 200་ལ་200 300་འདི་འདྲ་ལ་ད་བོད་པ་གི་མི་རིགས་ལ་དེ་མེད་པ་ཆགས་ཡ་བྱས་པུ་ར་ཚང་མ་རྒྱ་མི་ཚུར་བསྒྱུར་ཚར་ཡ་གི་གནས་སྟངས་མ་ཆགས་མ་སྲིད་མ་རེད་བ། འདི་འདྲ་ཡིན་དུས་ག་ལ། བསམ་བློ་བཏང་ཡ་གི་ད་དུས་ཚོད་ཅིག་སླེབས་ཤག་ཨ་ད་དབུ་མའི་ལམ་ཕྱིན་ད་ང་ཚོ་ལོ་65་ཙམ་ཕྱིན་ནས་ལངས་ཕྱོགས་འདི་ཟིན་བསྡད་རོ། ཡིན་ན་འདི་འདྲས་འདི་ན་གྲོས་ཚོགས་ནང་ལ་ཚོར་བ་རྣོན་པོའི་ཐོག་ནས་སྤྱི་འཐུས་མང་པོ་ཅིག་འདི་ཞུས། ད་འདི་ལ་ངས་ཀྱི་ང་རང་གི་ད་མི་དཀྱུས་མ་ཆགས་ནས་དངོས་གནས་ཁོ་གནད་འགག་ཅིག་ཆགས་ཀྱི་འདུག་ཟེར་བ། ད་འདི་མགོ་ནས་ང་ཚོ་བསམ་བཏང་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་འདི་འདྲས་ཡིན་དུས་ག་ལ་ད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད་ར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་དེ་རྒྱུ་མཚན་དེ་ད་ག་རང་ར། བཙུགས་ཡས་རྒྱུ་མཚན་དེ་རྒྱ་མི་གིས་ད་ལྟ་ སྲིད་ཇུས་ག་འདྲ་འཛིན་གྱི་ཡོད། འདི་ལས་དཔག་པའི་གི་ང་ཚོས་གི་ད་སྲིད་ལས་གདོང་ལེན་བྱེད་ཡ་གི་སྲིད་ཇུས་ག་འདྲ་ཅིག་ལག་བསྟར་བྱེད་དགོས་འདུག་ད་ཀོན་ཀི་རིཊ་ར་ཨིན་ཇི་དུ་མ་སོང་ན་ཀོན་ཀི་རིཊ་ཨའི་ཌི་ཡ་ཅིག་ཡོད་ར། ང་ཚོས་གི་ད་གདོང་ལེན་བྱེད་ཡ་གི་ད་འཆར་གཞི་དང་མ་སོང་ན་ཡོད་ར། ད་ལངས་ཕྱོགས་ག་འདྲ་ཅིག་འཛིན་དགོས་ཡོད་མེད་འོ་དེ་གསལ་པོ་ཅིག་ཡོད་མ་རེད། ད་གསལ་པོ་མེད་དུས་སྒང་ད། འདི་སྐུ་ཞབས་གོ་བ་ཕན་བདེ་གིས་གསུངས་པ་ནང་བཞིན་རེད། མི་སོ་སོ་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་ཀྱི་འདུག་འདི་ཁོ་རང་གིས་གསུངས་སོང་། འདི་འདྲ་བོ་ཅིག་ཆགས་བསྡད་ཤག་ཁ་སང་ང་ཚོ་ཕ་གི་ལ་བརྟེན་ས་ཅིག་མེད་དུས་སྒང་ལ། བོད་གཞུང་གི་སྒྲོམ་གཞིའི་བར་ལ་སྲིད་བྱུས་ཉམས་ཞིབ་ཁང་གི་ལངས་ཕྱོགས་འདི་རེད་ལབ་ནས་ང་ཚོ་གཟིམ་ནས་བོད་པ་ཡིན་མདོག་ཚང་མ་གི་ད་ག་རང་ལ་གཟིམ་ས་ཅིག་དགོས་རེད་བ། འདི་མེད་དུས་སྒང་ལ་ནི་ཨ་ནི་མི་མང་ནང་ལ་སྐད་ཆ་མང་པོ་ཆགས་ཡ་དང་ཨ་ནི་ཅིག་ཡ་གི་གྲོས་ཚོགས་ནང་ལ་སྐད་ཆ་མང་པོ་ཆགས། ཁ་སང་ཁོ་གཟིམ་ས་ཅིག་མེད་དུས་སྒང་ལ་ནི་མི་སོ་སོས་འགྲེལ་བཤད་རེ་རེ་རེ་བརྒྱབ། ད་དེ་འགྲེལ་བཤད་དེ་ལ་ནི་ཨ་ནི་འགྱུར་བ་བཏང་། ཨ་ནི་ལོག་པ་ལོག་བཤད་བརྒྱབ་པ་དང་འདི་འདྲའི་གནས་སྟངས་མང་པོ་ཅིག་སྤྱི་ཚོགས་ནང་ཆགས་བསྡད་ཀྱི་འདུག་འོ་འདི་འདྲའི་འདི་ག་ང་བསམ་ཚུལ་འོ་འདི་ཞུ་ཡ་གི་འདོད་པ་བྱུང་སོང་། ཨ་ནི་ངེད་ཀྱི་བི་ཌིའོ་འདི་ཀི་ལིབ་འདི་ངས་བླུག་གི་བླུག་གི་བྱེད་ཀྱི་ཡིན་རོ། འདི་སྤྱི་འཐུས་ཁོ་རང་ཚོའི་གི་སྒེར་གྱི་བསམ་ཚུལ་ཡིན་གསུངས་སོང་། འོ་འདི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་ངེས་པར་དུ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ནི་ག་རེ་ཟེར་བ་ད་ང་ཚོའི་སྲིད་བྱུས་ཀྱི་ད་སྒྲོམ་གཞིའི་བར་ལ་འདི་རེད་ལབ་ཡ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་བ། གདོང་ལེན་བྱེད་ཡ་གི་སྲིད་བྱུས་ཅིག་ཡོད་རེད་བ། ད་ལོ་འདི་ག་ཙམ་མང་པོ་ད་ལོ་འགྲོ་གི་འགྲོ་གི་བྱས་ཏེ་འགྱུར་བ་འགྲོ་གི་རེད་བ། འཛམ་བུ་གླིང་ད་ལྟ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་རེད་བ། ཨ་ནི་དམག་རྒྱག་ཡ་དང་ད་ནི་ཨི་རན་དང་ཨི་སི་རལ་དང་ཨ་མི་རི་ཀ་དང་ད་ཡུ་ཀེ་རེན་དང་ར་ཤི་ཡ་དང་ད་ལུང་པ་མང་པོ་ཅིག་ག་ས་ག་ལ་དམག་འགྲོ་ཤོར་བསྡད་རེད་བ། འགྱུར་བ་ཤུགས་ཆེན་པོ་འགྲོ་དུས་ག་ལ་འདི་ལས་དཔག་པའི་གི་ང་ཚོས་གི་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད། ང་ཚོས་སྲིད་བྱུས་ག་འདྲ་འཛིན་དགོས་ཡོད་མེད། ང་ཚོ་བཙན་བྱོལ་དང་ད་བོད་པ་ཡོངས་རྫོགས་ཀྱི་ར་ཚང་མ་གི་གཞི་ཟ་ས་འགྲོ་ཅིག་འོ་འདི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་གཉིས་པ་འདི་ད་ག་རང་ཡིན། འདི་བོད་རྒྱ་འབྲེལ་མོལ་ཐོག་ལ་ད་འདི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་ཟེར་བ། འབྲེལ་མོལ་བྱེད་ཡ་གི་གཞི་རྩ་རབ་ཅིག་འདུག་མི་འདུག་ར། ཨ་ནི་འདི་ལ་ཡང་བསམ་བཏང་ཡ་གི་ད་ག་འདྲ་དུས་ཚོད་ཅིག་སླེབས་ཤག་འོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།